དྲི་བ་གཉིས་པ་བཅས་འདུག་ང་རའི་བསམ་ཚུལ་ལ་ད་ལྟའི་གནས་སྐབས་ལ་ང་ཚོའི་རྩོད་པ་འདི་དབུ་མའི་ལམ་དང་རང་སྲིད་རང་སྐྱོང་། དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་རྩོད་ཡ་དང་རང་བཙན་དམིགས་ཡུལ་བྱས་ནས་རྩོད་པ་ཅིག་རྒྱབ་ཀྱི་ཡོད་ན། ང་ནི་རྩོད་པ་དེ་རྒྱབ་དགོས་ཀྱི་རེད་བསམ་གྱི་འདུག་རྒྱབ་ན་ཡག་པོ་ཡོད་ཡོད་རེད་བསམ་གྱི་འདུག་གང་ན་ད་འདི་གི་ཐོག་ནས་ག་རེ་ལབ་དགོས་རེད་ཟེར་ན། སྔོན་མ་ལོ་རྒྱུས་ནང་ལོགས་ལ་ག་རེ་ཡིན་པའི་འདི་སྐོར་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་འཛམ་བུ་གླིང་ནང་ལ་ཆབ་སྲིད་ཀྱི་གནས་བབ་འགྱུར་ལྡོག་འགྲོ་སྟངས་འདི་ལ་ང་ཚོས་ཀྱི་ལྟ་ཕྱོགས་མ་འདྲ་བ། ལྟ་ཕྱོགས་མ་འདྲ་བ་འདིའི་འགྱུར་ལྡོག་འགྲོ་སྟངས་སྐོར་ལ་ཡ་བསམ་བློ་གཏིང་ཟབ་པོ་ཅིག་བཏང་དགོས་པ་སོང་ཙང་། ཨ་ནི་ལྟ་བ་དང་ལངས་ཕྱོགས་དང་ཐབས་ལམ་གྱི་རྩོད་པ་ཅིག་རེད་བ། ད་འདི་རྒྱལ་ཁབ་ཚང་མའི་ནང་ལ་འདི་ཡོད་རེད། མ་འོངས་པ་བོད་རང་བཙན་ཐོབ་ཚར་ནས་བོད་རང་བཙན་འདི་རང་བཙན་མུ་མཐུད་བྱས་ཉར་ཚགས་བྱེད་ཡག་གི་ཆེད་དུ་ཡང་སྔོན་མའི་ལོ་རྒྱུས་ནང་ལ་ཅིག་བལྟས། ད་ལྟའི་གནས་བབ་འགྱུར་ལྡོག་འགྲོ་བཞིན་པའི་གི་གནས་བབ་འདི་ལ་ཅིག་བལྟས། མ་འོངས་པ་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་ཕུགས་བསམ་རང་ལ་ཡ་ཨ་ནི་བསམ་བློ་ཅིག་བཏང་བྱས་ཡང་འདི་སྐོར་ལ་རྩོད་པ་བྱས་ཙང་རྩོད་པ་འདི་འགྲོ་དགོས་ཀྱི་ཡོད་རེད། ལྟ་བ་ལངས་ཕྱོགས་ཀྱི་རྩོད་པ་རེད། འགྲིག་དང་མ་འགྲིག་གི་རྩོད་པ་རེད། ལྟ་ཕྱོགས་ཀྱི་ཐོག་ནས་རྩོད་པ་རེད། འདི་ག་ད་ད་ལྟ་ཡིན་པས་ནི་ད་ཅིག་ལྟ་ཕྱོགས་མང་ཆེ་དེ་ཅིག་ཧ་ལམ་འདྲ་བོ་འདྲ་བོ་རེད། ད་བོད་པ་ཡིན་པ་ནང་པ་ཡིན་པའི་ཐོག་ནས་ད་མ་འོངས་པ་དམར་ཤོག་གི་བསམ་བློ་འདི་འདྲ་ཡོང་སྲིད་ཀྱི་རེད། མ་རྩའི་རིང་ལུགས་བསམ་བློ་འདི་འདྲ་ཡོང་སྲིད་ཀྱི་རེད། རྒྱ་སྐྱེད་རིང་ལུགས་ཀྱི་བསམ་བློ་འདི་འདྲ་ཡོང་སྲིད་ཀྱི་རེད། རེད་བ། ཡིན་པས་ནི་ད་ལྟའི་གནས་སྐབས་ལ་བསམ་བློ་ཞེ་པོ་ཅིག་གི་མ་འདྲ་བ་མ་མཐུན་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ད་ལྟ་ང་ཚོ་དཀའ་ངལ་འཕྲད་ཡ་འདི་རང་བཙན་དང་དབུ་མའི་ལམ་རྩོད་པ་གི་དཀའ་ངལ་དེ་མ་རེད། དེ་ངས་གསལ་བོ་ཡག་པོ་བྱས་ནས་ཞུ་དགོས། ཡག་པོ་བྱས་ནས་གསན་རོགས་གནང་། ད་ལྟའི་སྤྱི་ཚོགས་ནང་ལོགས་ལ་རྩོད་པ་འགྲོ་ཡ་འདི་རང་བཙན་དང་དབུ་མའི་ལམ་གྱི་ལྟ་བ་གི་རྩོད་པ་ཡང་མ་རེད། འདི་ལངས་ཕྱོགས་ཀྱི་རྩོད་པ་མ་རེད། འདི་ལོ་རྒྱུས་ཀྱི་ཐོག་ནས་རྩོད་པ་ཡང་མ་རེད། འདི་མ་འོངས་ཕུགས་བསམ་གྱི་དམིགས་ཡུལ་བཟོ་སྟངས་ཀྱི་རྩོད་པ་ཡང་མ་རེད། ད་ལྟའི་རྩོད་པ་འདི་དབང་ཆ་འཐབ་རྩོད་རེད། གཅིག་ནང་ལོགས་ལ་གཅིག་གི་ག་ལབ་དགོས་རེད། ལབ་ཡས་འདི་རང་བཙན་དང་དབུ་མའི་ལམ་གཅིག་ལབ་པར་མ་གཏོགས་དབང་ཆ་འཐབ་རྩོད་འགྲོ་བསྡད་ཡོད་རེད། ད་ལྟ་ང་ཚོ་ཚང་མའི་གི་ཐོག་ནས་ད་ངས་སྦས་གསང་ཞུ་མ་དགོས་པའི་ཐོག་ནས་སྲིད་སྐྱོང་གསར་པ་དང་ཨ་ནི་ཟུར་པའི་བར་གྱི་རྩོད་པ་འདི་སྤྱི་ཚོགས་ནང་འགྲོ་བསྡད་ཡོད་རེད། གཞིས་ཆགས་ནང་ད་རང་འགྲོ་བསྡད་ཡོད་རེད། དྲ་རྒྱ་ནང་ལ་ད་རང་འགྲོ་བསྡད་ཡོད་རེད། ཡིན་ནའི་ཅིག་གི་ཁ་གཡར་ས་འདྲ་བོ་ཅིག་ལ་ཡ་རང་བཙན་དང་དབུ་མའི་ལམ་འདི་འདྲའི་གི་ལ་ཡ་འཁྱེར་ཡོང་དགོས་ཡ། འགའ་ཤས་ཀྱིས་ཡང་སོ་སོ་སྤྱི་ཚོགས་ནང་ལོགས་ལ་ཅིག་གི་དཔོན་པོ་ཡང་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ཞེ་པོ་ཅིག་ཉན་གྱི་ཡོད་པའི་གི་རྣམ་པ་ཡོང་བའི་ཆེད་དུ་ཨ་ནི་རང་བཙན་ཁ་ལ་འཁྱེར་ནས་ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཨ་ནི་ག་ལབ་དགོས་རེད། མཚན་སྨད་ཞུ་གི་འདུག་ལབ་པའི་དེ་འདྲའི་ཅིག་ཡང་རང་བཙན་བཤད་མཁན་འགའ་ཤས་ཅིག་གིས་ཡང་ཅིག་ག་ལབ་དགོས་རེད། མགོ་བཏགས་ཞུ་མཁན་རེད་ལབ་ཡ་དང་དབུ་མའི་ལམ་རྒྱུག་མཁན་ལབ་མཁན་དེ་ཚོ་མགོ་བཏགས་ཞུ་མཁན་རེད་ལབ་ཡ་དང་དེ་འདྲའི་གི་ཡང་ཅིག་རང་བཙན་ལངས་ཕྱོགས་འདི་ཅིག་ཞེ་པོ་ཅིག་ཡག་པོ་ཡིན་པའི་གི་རྣམ་པ་སྟོན་ཡ་འདི་འདྲའི་ཡོང་བསྡད་ཀྱི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་གང་ཅི་མཐའ་མ་སོ་སོའི་གི་རྣམ་པ་དང་སོ་སོའི་གི་ཁེ་ཕན་སོ་སོའི་གི་ལངས་ཕྱོགས་འཛིན་སྟངས་ཡང་ན་ཤོག་ཁག་གི་རྣམ་པ་ཡག་པོ་ཡོང་བའི་ཆེད་དུ་འདི་རང་གི་ཐོག་ནས་ཨ་ནི་རྩོད་པ་འདི་འགྲོ་བསྡད་ཡོད་རེད་མ་གཏོགས་གཞན་པ་ཆབ་སྲིད་ལངས་ཕྱོགས་ལྟ་བ་ལངས་ཕྱོགས་རང་གི་རྩོད་པ་འདི་དགོས་ཀྱི་ཡོད་རེད། འདི་ད་དུང་མང་རུ་བཏང་པ་ཡིན་ནའི་རྒྱལ་ཁབ་རང་མ་འོངས་པ་འཛུགས་སྐྲུན་བྱེད་སྟངས་ཀྱི་ཐོག་ནས་རྩོད་པ་འདི་དགོས་ཀྱི་ཡོད་རེད། རྒྱ་གར་ཡིན་པ་ཡིན་ན་སྔོན་མ་མ་ཧཱ་ཏྨ་གྷན་དྷི་དང་ཨམ་བེད་ཀར་བར་ལ་རྩོད་པ་ཞེ་པོ་ཅིག་ཕྱིན་པ་ཡོད་རེད། མ་ཧཱ་ཏྨ་གྷན་དྷི་དང་པཎྜི་ཏ་ནེ་རུ་བར་ལ་རྩོད་པ་ཡོད་རེད། མ་ཚད་ར་བིན་དྲ་ནཱཐ་ཊེ་གོར་རྒྱ་གར་གྱི་སྙན་ངག་མཁན་ར་བིན་དྲ་ནཱཐ་ཊེ་གོར་བར་ལ་རྩོད་པ་ཡོད་རེད། སཱ་ཝར་ཀར་གྱི་རྩོད་པ་དང་རྒྱ་གར་ཁྲིམས་རྩོད་པ་ཨམ་བེད་ཀར་བར་ལ་ཡང་རྩོད་པ་ཡོད་རེད། བྱས་ཙང་རྩོད་པ་དེ་ཚོ་ཕྲན་རྒྱལ་ཁབ་འཛུགས་སྐྲུན་བྱེད་ཡ་ལ་ཨ་ནི་ཁ་ཕྱོགས་ག་པར་ཁྲིད་ཀྱི་ཡིན་པ་འདི་གི་རྩོད་པ་དེ་ཏན་ཏན་ཡོད་རེད། ཡིན་ནའི་དབང་ཆ་འཐབ་རྩོད་ཕྱིན་པ་ཡིན་ན་ཨ་ནི་དེ་ཨ་ནི་འདི་དངོས་གནས་ཁོ་རང་ཆབ་སྲིད་རང་ཆགས་འགྲོ་གི་འདུག་བ། ཨ་ནི་ཁེ་ཕན་རང་གི་ཐོག་ནས་བྱས་ཙང་འདི་ཚོ་ལ་ཡང་ཚང་མས་ཀྱི་གཟབ་གཟབ་བྱེད་དགོས་ཡ། ཨ་ནི་མི་མང་གི་འདི་ནང་ལས་འགན་ག་རེ་འདུག་ཟེར་ན་སྐད་ཆ་སུས་བཤད་ཀྱི་ཡོད་ནའི་ཚིག་ལ་ལྟ། དོན་ལ་ལྟ། ཨ་ནི་གཙོ་བོ་འདི་ཀུན་སློང་ལྟ། ད་སྐད་ཆ་བཤད་མཁན་འདི་སུ་རེད་ཤག་འདི་གི་རྒྱབ་ལོགས་ལ་ཡ་ཁེ་ཕན་ག་རེ་འདུག་གས། ཁོ་རང་ལ་ཁེ་ཕན་ག་རེ་འདུག་གས། དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་མི་མང་གིས་སོ་སོའི་ངོས་ནས་སྐད་ཆ་ག་རེ་ཉན་གྱི་ཡོད་ནའི་རེད། སུ་འདྲ་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ནའི་རེད། སུ་འདྲ་ཅིག་ལ་ཡ་ངོ་རྒོལ་བྱེད་ཀྱི་ཡོད་ནའི་རེད། ཀུན་སློང་ཐོག་ནས་ཡག་པོ་ཅིག་བལྟས་པ་ཡིན་ན་ང་ཚོ་འདི་གཙང་མ་ཅིག་བྱེད་ཐུབ་ཡ་འདི་ཐབས་ཤེས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་ད་མི་མང་གི་ལས་འགན་ཆགས་འགྲོ་ཡོད་རེད། དྲི་བ་ལྔ་པ་དེ་སྙན་སྒྲོན་ཞུ་ཆོག་པ་ཞུ། བོད་དོན་གླེང་སྟེགས་ཁང་སྐབས་11པའི་སྐུ་མགྲོན་ཐེངས་དགུ་པ། རྒྱལ་གཅེས་སྙིང་སྟོབས་དང་ལྷག་བསམ་གྱིས་ཕྱུག་པའི་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་མཆོག་སླར་ཡང་ཚོགས་པ་འདིའི་ནང་བྱོན་པར་འཚམས་འདྲི་ཞུ། དྲི་བ་དང་པོ། རང་བཙན་ནི་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ན་ཡང་འཛམ་གླིང་རྒྱལ་སྤྱིའི་ཐོག་རྒྱབ་སྐྱོར་བྱེད་འདོད་མེད་པ་དེ་རྒྱུ་མཚན་གང་ཡིན་ནམ། དྲི་བ་གཉིས་པ། བོད་ཀྱི་ལོ་རྒྱུས་ནང་དང་འཐབ་རྩོད་དེ་བདེན་མཐའ་མ་གསལ་བར་དུ་ང་ཚོ་དེའི་ཐོག་ནུས་ཤུགས་གང་འདྲ་ཞིག་ལས་འགུལ་འགོ་འཛུགས་ན་ཐབས་ལམ་བཟང་བ་ཡོད་དམ། སྐུ་ཉིད་ཀྱི་དགོངས་ཚུལ་ཞིག་གསུངས་གནང་། ང་ཡིས་གངས་ལྗོངས་ནས་ཕུལ། དྲི་བ་ལྔ་པ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཨ་ནི་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། ད་ད་ལྟའི་དྲི་བ་ལྔ་པ་འདི། ངའི་གངས་ལྗོངས་ལབ་མཁན་མི་གཅིག་རེད་ཤག་ད་མི་ཡིན་ན་ཧ་གོ་མ་སོང་། མིང་འདོགས་འདྲ་བོ་ཡིན་ཟེར་བ། ངའི་གངས་ལྗོངས། མི་མིང་ད་རེད་མི་འདུག་བ། ད་གང་ཅི་བསམ་ཚུལ་ཞུས་ན་ཅི་ད་སོ་སོ་མིང་ཡོད་ན་ཡག་པོ་འདུག་བ། ཨ་ནི་གསལ་པོ་ཆགས་ཀྱི་རེད་བ། ཕྱི་མ་མིང་རྫུན་མ་འདྲ་བོ་ཅིག་བཞག་ཨ་ནི་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ལབ་བསྡད་མཁན་དཔེ་མང་པོ་ཡོང་གི་འདུག་བ། འགན་འཁུར་ཡ་ཁྱད་པར་འདུག་བ། མིང་རང་སོ་སོ་ས་ཆ་ག་ནས་རེད་མིང་འཁྱེར་ཡོད་ན་ཨ་ནི་ག་རེ་ལབ་ནའི་འགན་འཁུར་པོ་བྱས་ནས་གཟབ་གཟབ་བྱས་ནས་བཤད་ཀྱི་རེད་བ། དེ་གནད་འགག་ཆེན་པོ་འདུག་དེ་ངས་ཞོར་ལ་བསམ་ཚུལ་ཐོག་ནས་ཞུས་པ་ཡིན། ད་ལྟའི་དྲི་བ་དེ་འདི་རེད་ཤག་རང་བཙན་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ན་ཡང་འཛམ་གླིང་གི་ཐོག་ནས་ད་རྒྱབ་སྐྱོར་ཞིག་ཡོང་གི་ཡོད་མ་རེད། འདི་ག་རེ་རེད་ལབ་པའི་དེ་རེད། ད་ངས་ད་ཅི་གནད་དོན་གཅིག་སྐོར་ལ་ཡང་ཞུས་པ་ཡིན། རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དམིགས་ཡུལ་ཨང་དང་པོ་བཞག་གི་རེད་མ་གཏོགས། ཁྱེད་ཚོ་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། བོད་པ་སྙིང་རྗེ་ལབ་ནས་རྒྱལ་ཁབ་སོ་སོའི་གི་ཨ་ནི་ལངས་ཕྱོགས་དང་ཁེ་ཕན་ཕར་ཙམ་བཞག་བྱས་ཡ་ང་སྙིང་རྗེ་གི་ཐོག་ནས་ལངས་ཕྱོགས་འགྱུར་བ་བཏང་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་རྩ་བ་ཉིད་ནས་ཡོང་སྲིད་ཡ་སྐོར་ཡོད་མ་རེད། རྒྱལ་ཁབ་ཚང་མས་ཀྱི་ཨ་རི་འདྲ་བོ་ཡིན་པ་ཡིན་ནའི་ད་འཛམ་གླིང་ནང་ལོགས་སྟོབས་ཤུགས་དཔལ་འབྱོར་དང་ཆབ་སྲིད་ཀྱི་ཐོག་ནས་སྟོབས་ཤུགས་ཆེ་ཤོས་ཡིན་པ་ཡིན་ནའི་ད་དུང་ཨ་ནི་ཅིག་ཉམ་ཐག་པའི་རང་བཙན་ཤོར་བའི་རྒྱལ་ཁབ་བོད་ཡིན་པ་ཡིན་ནའི་ཁོ་ཚོའི་ཁེ་བཟང་སྒྲུབ་ཀྱི་རེད། བོད་དེ་བེད་སྤྱོད་རང་བཏང་བྱས་ཁེ་བཟང་སྒྲུབ་ཀྱི་རེད། སྔོན་མ་CIAགི་ཨ་ནི་བོད་པའི་དམག་མི་བེད་སྤྱོད་བཏང་བྱས་རྒྱ་མི་ལ་སུན་པོ་བཟོ་ཡས་ཀྱི་བེད་སྤྱོད་ཅིག་བཏང་པ་རེད། ང་ཚོའི་བསམ་ཚུལ་ལ་ང་ཚོ་ཞུ་CIAགི་ཨ་རི་གི་རྒྱབ་སྐྱོར་ཞུ་རག་སོང་བསམ་བསྡད་ཡོད་རེད། ཡིན་ནའི་ཨ་རི་གི་དེ་སྐབས་ལ་ང་ཚོ་བེད་སྤྱོད་བཏང་བསྡད་ཡོད་རེད། ད་བར་སྐབས་ཅིག་ལ་ཡ་བོད་ནང་ལ་རང་དབང་དམངས་གཙོ་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། གང་ཅི་ད་ཅིག་གི་བོད་ནང་ལ་ཡ་ཨ་ནི་མི་སེར་ཁོ་རང་མི་འབོར་ཁྱོན་ཡོངས་ཨ་ནི་རྩ་མེད་བཏང་ཡས་ཀྱི་སྲིད་ཇུས་ལག་བསྟར་ཟིན་བསྡད་པའི་སྐབས་རང་ལ་ད་དུང་རྒྱ་མི་གིས་བོད་ནས་གཏེར་ཁ་བཏོན་བྱས་མི་མང་མནར་གཅོད་བཏང་། ཨ་ནི་གཏེར་ཁ་བཏོན་བྱས་རྒྱ་ནག་ནས་ཅ་ལག་གོང་ཁེ་པོ་བཟོས་པ་འདི་ཉོ་མཁན་ཤུགས་ཆེ་ཤོས་ཨ་རི་རང་རེད། བྱས་ཙང་ཨ་རི་གིས་བོད་ལ་རྒྱབ་སྐྱོར་བྱས་ད་ཕར་བཞག་བོད་ནས་ཁེ་བཟང་མང་ཤོས་དེ་ཨ་རི་གིས་ཟ་ཡོད་རེད། བྱས་ཙང་འདི་འདྲས་ཀྱི་ངོ་ཚ་ཁྲེལ་གཞུང་མེད་པའི་རྒྱལ་ཁབ་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚང་མས་ད་ག་རང་རེད། བྱས་ཙང་འདི་འདྲས་ཅིག་བསམ་བློ་བཏང་གི་ཡིན་ན། ང་ཚོ་ད་ལྟ་ག་རེ་ཧ་གོ་གི་འདུག་ཟེར་ན། རྒྱབ་སྐྱོར་ཟེར་མཁན་འདི་དགའ་དྲགས་ནས་ཡ་ང་སྙིང་རྗེ་ཟེར་ནས་རྩ་བ་ཉིད་ནས་མ་རེད། སྤྱིར་བཏང་གི་ཚིག་འདི་རྒྱབ་སྐྱོར་ལབ་ཡ་འདི་སྦྱིན་བདག་བྱེད་རྒྱུ་འདྲ་བོ་མ་རེད། སྦྱིན་བདག་ཟེར་མཁན་འདི་ད་སྒེར་གྱི་ངོས་ནས་ཨ་ནི་དངོས་གནས་ཁོ་རང་ཡ་ང་སྙིང་རྗེ་བྱས་ནས་ད་ཁོ་ལ་ཟ་ཡ་མི་འདུག་ཁོ་ལ་འཐུང་ཡ་མི་འདུག་ཁོ་སྐྱོ་པོ་རེད། ཨ་ནི་ཡང་ན་རྐང་ཆག་ལག་ཆག་རེད་ཤག་རྒྱབ་སྐྱོར་བྱས་འདི་སྒེར་གྱི་ཐོག་ནས་ག་ལབ་དགོས་རེད། ད་ཡ་ང་སྙིང་རྗེ་གི་ཐོག་ནས་རྒྱབ་སྐྱོར་དེ་ཡོང་གི་རེད། ཡིན་ནའི་རྒྱལ་ཁབ་ཀྱི་སྲིད་ཇུས་ལབ་པའི་སྐབས་ལ་ཡ་རྒྱལ་ཁབ་སོ་སོའི་གི་ཁེ་ཕན་ནི་ཨང་དང་པོ་བཞག་གི་ཡོད་པ་སོང་ཙང་། གཞི་རྩའི་ང་ཚོ་བསམ་བློ་བཏང་སྟངས་སྐོར་འགྱུར་བ་བཏང་དགོས་རེད། ང་ཚོ་བོད་པ་ཚང་མས་གི་ཅིག་གི་ཡ་ང་སྙིང་རྗེ་གི་ཐོག་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཟེར་དེ་ཡོང་ན་སྐོར་ཡོད་མ་རེད། རྒྱལ་ཁབ་འདི་ཚོའི་གི་སོ་སོའི་མ་འོངས་ཁེ་ཕན་གྱི་ཐོག་ནས་ཨ་ནི་བོད་དང་བོད་ཀྱི་ཁེ་ཕན་གྱི་འདི་མཐུན་སྒྲིལ་གྱི་ཐོག་ནས། གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་ཅིག་ཐབས་ཤེས་བྱུང་བ་ཡིན་ན་ཨ་ནི་གཞི་ནས་ད་མཉམ་དུ་བྱེད་ཐུབ་ཡག་གི་གོ་སྐབས་དེ་ད་ ང་ཚོའི་ངོས་ནས་བརྩི་དགོས་ཡ་རེད། ཨ་ནི་ཨ་རི་དང་བརྩིས་པའི་རྒྱལ་ཁབ་གཞན་པ་འདི་ཚོ་གིས་ཏན་ཏན་རང་བཞིན་གྱིས་བརྩི་གི་རེད། དཔེར་ན་རྒྱ་གར་ཡིན་པ་ཡིན་ན། རྒྱ་གར་གྱིས་ད་ལྟ་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་གི་ཐོག་ནས་ཁེ་ཕན་འདི་ག་རེ་ཡོད་རེད་ཟེར་ན། རྒྱ་མི་མཉམ་དུ་མཐུན་སྒྲིལ་གྱི་ཐོག་ནས་ད་ཧིན་དི་ཅི་ནི་བྷའི་བྷའི་དང་འདི་འདྲའི་ཅིག་གི་ཐོག་ནས་བོད་ལ་ཡ་རྒྱབ་སྐྱོར་མ་བྱས་ནས་གནོད་མ་སྐྱེལ་ཙམ་ཅིག་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་པ་རྒྱ་གར་ལ་ཡ་ཨ་ནི་སྐྱབས་བཅོལ་སྤྲད་བྱས་མུ་མཐུད་ཅིག་བཞག་ཡ། ཡིན་ནའི་རྒྱ་མི་མཉམ་དུ་མཐུན་སྒྲིལ་གྱི་ཐོག་ནས་འབྲེལ་བ་ཡག་པོ་ཉར་ཡ་འདི་ད་ལྟ་བར་དུ་བྱས་རེད། ཨ་ནི་2020ལ་གལ་ཝན་ལུང་གཤོང་ནང་ལོགས་ལ་ཡ་ཨ་ནི་རྒྱ་གར་དམག་མི་དམར་གསོད་བཏང་ཡས་ཀྱི་དུས་ཚོད་འདི་འདྲའི་ཅིག་སླེབས་པའི་སྐབས་ལ་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། ཨ་ནི་དངོས་གནས་ཁོ་རང་ཅིག་གསལ་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གྱིས་ཅིག་བོད་པའི་དམག་མི་བེད་སྤྱོད་བཏང་བྱས་ཨ་ནི་ས་མཚམས་སྲུང་ཡ་འདི་རྒྱ་ནག་ལ་ལན་བཏང་ཡ་ཅིག་འདི་ཡའི་ཆབ་སྲིད་རང་རེད། བྱས་ཙང་ད་མ་འོངས་པ་རྒྱ་གར་རང་གི་བདེ་འཇགས་ཀྱི་ཆེད་དུ་ཨ་ནི་ཅིག་བོད་པའི་གི་གནས་ཚུལ་མང་བ་གླེང་སློང་ཡོང་ཡ་འདི་འདྲ་ཡོང་མི་སྲིད་པ་མ་རེད། ལྷག་པར་དུ་ཨ་རི་གི་ལངས་ཕྱོགས་ཤུགས་ཆེན་པོ་ཅིག་ཟིན་ཡོད་ན་ཏན་ཏན་རྒྱ་གར་གྱིས་འདི་སྒང་ལ་ཡ་མང་བ་བྱེད་མདོག་ཁ་པོ་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་བལྟས་ཡོང་དུས་ཨ་ནི་ང་ཚོ་ག་རེ་ཧ་གོ་འདུག་ཟེར་ན། འཛམ་གླིང་ནང་ལ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་བོད་པ་ལ་ཡ་ད་ལྟ་བར་དུ་རྒྱབ་སྐྱོར་མ་བྱས་ཡ་དེ་སོ་སོ་རང་གི་ཁེ་ཕན་རང་གི་ཆེད་དུ་རེད། མ་འོངས་པ་རྒྱབ་སྐྱོར་བྱས་པ་ཡིན་ན་སོ་སོ་རང་གི་ཁེ་ཕན་རང་གི་ཐོག་ནས་བྱེད་ཡ་རེད། དེ་ཡིན་པ་སོང་ཙང་ང་ཚོའི་གཞི་རྩའི་གི་ཐོག་ནས་རྒྱབ་སྐྱོར་ལབ་ཡ་ཚིག་འདི་སྐོར་ལ་ང་ཚོ་འགོ་ནས་འགའ་བསམ་བློ་བཏང་དགོས་ཡ་ཅིག་གནད་འགག་ཆེན་པོ་ཅིག་རེད་ཤག་ད་དེ་ལ་ཡང་དྲི་བ་གཉིས་པ་ཅིག་འདུག་དྲི་བ་གཉིས་པ་འདི་ལ་བོད་ཀྱི་ལོ་རྒྱུས་དང་ཨ་ནི་འཐབ་རྩོད་དེ་བདེན་མཐའ་མ་གསལ་བར་དུ་ང་ཚོས་བོད་ཀྱི་ཐོག་ནུས་ཤུགས་གང་འདྲ་ཞིག་ལས་འགུལ་འགོ་བཙུགས་ན་ཨ་ནི་ཐབས་ལམ་བཟང་བ་ཡོད་དམ་ལབ་པའི་འདི་རེད་ཤག་ད་ངས་ད་ལྟ་འདི་ལ་གནད་འགག་ཆེན་པོ་ཅིག་ཞུ་འདོད་ཅིག་བྱུང་། ད་ལྟའི་བོད་པའི་འཐབ་རྩོད་འདི་ནང་ལོགས་ལ་ང་ཚོ་ནུས་པ་ཁ་ལོག་རེད། ཉུང་ཤོས་དེ་བོད་པའི་མི་གིས་བསམ་བློ་བཏང་རོགས་བྱེད་ཀྱི་མི་འདུག་བསམ་བློའི་ནུས་པ་དེ་སྐྱོ་ཤོས་རེད་ཤག་སྤྱིར་བཏང་འགྲོ་བ་མི་གཅིག་གི་ཐོག་ནས་བརྩིས་པ་ཡིན་ན་མི་གི་ནུས་པ་ཤུགས་ཆེ་ཤོས་དེ་ལུས་ཀྱི་ནུས་པ་མ་རེད། དཔལ་འབྱོར་ནུས་པ་མ་རེད། དམག་དཔུང་གི་ནུས་པ་མ་རེད། མི་གི་ནུས་པ་གཙོ་བོ་དེ་བསམ་བློའི་ནུས་པ་རེད། ད་གལ་སྲིད་མི་གི་ནུས་པ་ཆེ་ཤོས་དེ་བསམ་བློའི་ནུས་པ་དེ་ཡིན་ན། བསམ་བློའི་ནུས་པ་ཁོ་རང་རང་ཨ་ནི་ད་ལྟ་ཡོང་གི་མི་འདུག་བ། མ་ཡོང་ནི་དེ་ག་རེ་ཟེར་ན། བསམ་བློའི་ནུས་པ་དེ་ནི་མ་ཡོང་བ་ག་རེ་ཟེར་ན། བོད་པའི་གི་བསམ་བློའི་ནུས་པ་ཡོད་ན་མེད་ན་གཙོ་བོ་དེ་སོ་སོའི་གི་ལྟོ་གོས། ཕྱི་རྒྱལ་ལ་འགྲོ་ནས་ཅིག་གི་ལྟོ་གོས་བྱེད་ཡ། གཙོ་བོ་དེ་ཕ་གི་ལ་བེད་སྤྱོད་བཏང་། ཨ་ནི་འཐབ་རྩོད་ལབ་པའི་སྐབས་ལ་དེ་རྒྱལ་བ་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡིན་ཅེས་ལབ་ཡ་ཅིག་བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡིན་ལབ་པའི་སྐབས་ལ་མཉམ་དུ་ག་རེ་བྱེད་ཀྱི་འདུག་ཟེར་ན། སོ་སོའི་ངོས་ནས་འཐབ་རྩོད་ལ་བསམ་བློ་བཏང་ཡ་འདི་མ་བཏང་པ་བྱས་ནས། ཨ་ནི་ལབ་ཡ་འདི་ཅི་གསུང་བཀའ་སྒྲུབ་ལབ། ཅི་གསུང་བཀའ་སྒྲུབ་འདི་ད་དཔེ་སྙན་པོ་དཔེ་ཡོད་རེད་དེ། སོ་སོའི་འཐབ་རྩོད་སྒང་ལ་ཡ་བསམ་བློ་བཏང་གི་མི་འདུག་ཨ་ནི་ད་མང་ན་ག་རེ་ཡོད་ཟེར་ན། ཨ་ནི་སོ་སོའི་བསགས་པའི་དངུལ་གྱི་ཐོག་ནས་ཞལ་འདེབས་སྤྲད་ཡ་རོགས་ཅིག་དངུལ་གྱི་ཞལ་འདེབས་དེ་ངས་དེ་ཆུང་ཆུང་རེད་བ། དངུལ་ཞལ་འདེབས་དེ་རྒྱ་གར་གྱིས་སྤྲད་ཀྱི་རེད། ཕྱི་རྒྱལ་མི་གིས་སྤྲད་ཀྱི་རེད། ང་ཚོའི་འཐབ་རྩོད་ནང་ལོགས་ལ་ནུས་པ་གཙོ་བོ་དེ་བསམ་བློའི་ནུས་པ་དགོས་འདུག་བསམ་བློའི་ནུས་པ་གི་ཐོག་ནས་ང་ཚོ་གོ་སྒྲིག་བྱེད་སྟངས་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། རྒྱབ་སྐྱོར་འཚོལ་ཡག་གི་ཐབས་ལམ་ཡིན་པ་ཡིན་ནའི་རེད། སྐད་ཡིག་སྦྱང་གི་ཡིན་ནའི་རེད། ཆབ་སྲིད་ཤེས་ཀྱི་ཡིན་ནའི་རེད། ཅིག་གི་ཞུ་གཏུག་ཅིག་རྒྱག་གི་ཡིན་ནའི་རེད། བསམ་བློའི་ནུས་པ་འདི་ད་ལྟ་འཐབ་རྩོད་ནང་ལོགས་ལ་ཡ་ཅིག་ད་ཕོངས་བསྡད་པ་དེ་གཙོ་བོ་དེ་བསམ་བློའི་ནུས་པ་དེ་རེད་ཤག་བྱས་ཙང་འདི་ལ་ང་ཚོ་བསམ་བློ་མང་ཅིག་བཏང་དགོས་ཀྱི་འདུག་ཟེར་བྱས་འདི་ངས་ད་ལྟ་ཤུགས་ཆེན་པོ་དེ་འདྲ་ཞུ་ཡ་དེ་འདི་ཡིན། གཞན་པ་ཅིག་ག་ལོ་ཞལ་འདེབས་མང་སྤྲད་པ་ལབ་ཡ་དང་གཞས་མང་བཏང་བ་ལབ་ཡ་དང་འདི་འདྲ་ད་སུ་ནས་བྱེད་ཡ་འདུག་ཡིན་ནའི་ད་ལྟ་འདི་གི་ཐོག་ནས་ངས་ག་རེ་མཐོང་གི་འདུག་ཟེར་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བོད་པའི་འཐབ་རྩོད་ནང་དབུ་མའི་ལམ་ལབ་ཡོད་ནའི་རང་བཙན་ལབ་ཡོད་ནའི་ག་རེ་ཡིན་པ་ཡིན་ནའི། བོད་པའི་མི་མང་གི་འཐབ་རྩོད་ལ་འགན་འཁུར་སྟངས་ནང་ལ་བསམ་བློའི་གི་ནུས་པ་འདི་དཔེ་ཉུང་ཉུང་རེད། འདི་གི་ཐོག་ནས་ག་རེ་མཐོང་གི་འདུག་ཟེར་ན། འཐབ་རྩོད་འདི་ད་ལྟ་བོད་པའི་མི་མང་གི་ཨ་ནི་ག་རེ་གདམ་ག་དང་ཤོས་དང་ཨ་ནི་ལས་ཀ་གལ་ཆེ་ཤོས་འདི་ད་ལྟ་ནི་བརྩི་གི་མི་འདུག་ཞོར་དེ་རང་བརྩི་ཡ་ཅིག་ཨ་ནི་ད་མཐའ་མ་ཨ་ནི་སྐྱོ་ཤོས་དེ་ག་རེ་ཟེར་ན། ལོ་གཅིག་ལ་གསུམ་བཅུའི་དུས་དྲན་གྱི་ངོ་རྒོལ་སྐད་འབོད་དེ་གཅིག་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་འཁྲུངས་སྐར་དེ་གཅིག་ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་ཨ་ནི་དུས་དྲན་སྲུང་བརྩི་ཞུ་ཡ་ལོ་གཅིག་ལ་ཉི་མ་གསུམ་འདི་ལས་ཡོང་རོགས་བྱེད་ཀྱི་མི་འདུག་བྱས་ཙང་དེ་ཚོའི་སྟེང་ཐོག་ནས་ག་རེ་ཧ་གོ་འདུག་ཟེར་ན། ཨ་ནི་བོད་པའི་འཐབ་རྩོད་ནང་ལོགས་ལབ་ཡས་ད་ཅིག་ཁ་ནས་བཤད་འདི་ད་དཔེ་མང་པོ་ཡོད་རེད་ད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ཁོ་ཡག་པོ་རེད། ཁོ་སྡུག་ཅག་རེད་ལབ་མཁན་མང་པོ་ཡོད་རེད་དེ། དངོས་སུ་ལས་ཀ་བྱེད་པའི་སྐབས་ལ་ཨ་ནི་གཞན་པ་ཁས་མེད་ནས་དུས་དྲན་སྲུང་བརྩི་གསུམ་ཅིག་ཡོད་རེད། འདི་ཡག་པོ་ཅིག་བྱེད་རོགས་བྱེད་ཀྱི་མི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་བརྩིས་པ་ཡིན་ན། ད་ཁྱེད་རང་གི་ད་ལྟ་དྲི་བ་འདི་ལ་ཡང་ང་ཚོས་ག་རེ་བྱེད་ན་ཡག་པ་རེད་ལབ་ཚུལ་ཧ་ལམ་མ་སོང་ན་ཞེ་པོ་ཅིག་བྱེད་ཀྱི་ཡོད་པ་འདྲ་བོ། ཡང་ན་བྱེད་ཡག་གི་འདུན་པ་ཡོད་པ་འདྲ་བོ། ངས་ནི་དེ་མཐོང་གི་མི་འདུག་མཐོང་ན་ཡོད་ན་ནི་ཡག་ཤོས་རེད། ངས་ནི་དེ་མཐོང་གི་མི་འདུག་སྟེ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་གཙོ་བོ་འདི་ནི་ད་བསམ་བློའི་ནུས་པ་དེ་རེད། དཔལ་འབྱོར་གྱི་ཐོག་ནས་ཕན་ཐོགས་ཀྱི་རེད། ཏན་ཏན་རེད། ཨ་ནི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ཡོད་རེད། མ་བྱས་པ་རེད་མ་གཏོགས་བྱེད་ཡ་ག་ལ་འོང་རེད། བྱེད་མ་ཐུབ་ཡ་དང་བྱེད་འདོད་མེད་པ་རང་རེད། ད་ཨེ་འདྲ་ཅིག་ལྷག་བསྡད་ཡོད་རེད། བྱས་ཙང་ད་ངས་འདི་ཅིག་ག་ལ་འོང་རེད་ཞུས་པའི་སྐབས་ལ། མཁྲེགས་པོ་འདྲ་བོ་ཅིག་དང་སྡང་པོ་འདྲ་བོ་ཅིག་ཆགས་ཡ་ཆགས་སོང་། ཡིན་ནའི་འདི་ང་རའི་ད་ལྟའི་ག་རེ་མཐོང་གི་ཡོད་པ། ག་རེ་ཉམས་མྱོང་བྱུང་གི་ཡོད་པ་འདི་ཁ་རི་ཁ་ཐུག་ཞུས་པ་དག་ཡིན། དྲི་བ་དྲུག་པ་སྙན་སྒྲོན་ཞུ་ཆོག་པ་ཞུ། བཙན་པོ་ཟུངས་ཁྲག་སྙིང་ལ་ཐིམ་ཞིང་། རང་དབང་བཙན་པོ་ཁོག་ན་མངའ་བའི་རྒྱལ་གཅེས་པ་བཀུར་འོས་བསྟན་འཛིན་བརྩོན་འགྲུས་ལགས་སུ་འཚམས་འདྲི་ཞུ། དྲི་བ་དང་པོ། རྒྱ་ནག་མི་མང་ཁྲི་ཚོ་མང་པོ་དམར་པོ་གཞུང་ལ་ཡིད་ཆེས་དང་རེ་བ་མེད་པའི་རྣམ་འགྱུར་ཞིག་དེང་སང་རྒྱ་ནག་གི་ཤེས་ཡོན་པ་དང་སློབ་ཕྲུག་དེ་བཞིན་མི་མང་དཀྱུས་མ་མང་པོ་ཕྱོགས་གང་སར་རྔམ་སྟོན་བྱེད་བཞིན་པ་འདི་ལ་གཟིགས་ཚུལ་ཅི་ཞིག་ཡོད་དམ། དྲི་བ་གཉིས་པ། རྒྱ་ནག་མི་མང་གིས་ད་ལྟའི་གཞུང་ལ་རེ་བ་དང་ཡིད་ཆེས་མེད་ན། ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་འོག་ནས་རྒྱ་ནག་ལ་རེ་བ་བྱ་འོས་པ་ཞིག་མཐོང་གི་ཡོད་དམ། གུས་བརྩེ་ལ་དམར་པོ། དྲི་བ་དྲུག་པ་དེ་ལ་ཡང་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་སྐུ་ཐང་རྙེད་སོང་། དྲི་བ་མང་པོ། ད་དུང་ང་ལ་དྲི་བ་གསུམ་ལྷག་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་ད་ལྟ་དྲི་བ་དྲུག་པ་འདི་གནང་མཁན་བཙན་ལྷ་དམར་ལབ་མཁན་ཅིག་འདུག་ད་ཡང་འདིའི་མིང་འདོགས་འདྲ་བོ་ཅིག་ཡིན། མིང་འདོགས་ཡིན་ན་ཡང་སྨྱུག་མིང་ཡིན་ན་ཨེ་འདྲ་ཅིག་ཡིན་ས་རེད། བཙན་ལྷ་དམར་ལབ་མཁན་ཅིག་ཁོ་རང་ད་ལྟ་དྲི་བ་དེ་ག་རེ་ཟེར་ན། ད་ལྟ་ཉེ་དུས་རྒྱ་ནག་གི་གྲོང་ཁྱེར་30་ལྷག་ཙམ་ཅིག་ནང་ལ་ཡང་ངོ་རྒོལ་སྐད་འབོད་ཕོན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་བྱུང་རྐྱེན་གཙོ་བོ་འདི་རྒྱ་ནག་གཞུང་གིས་ཨ་ནི་ཏོག་དབྱིབས་ན་ཚ་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་ཟིན། འདི་དམ་པོ་ཞེ་པོ་བྱས། མི་མང་ལ་ཡང་དཔེ་དཀའ་ངལ་འཕྲད་ནས། འདིའི་གི་ངོ་རྒོལ་དང་པོ་འདི་བོད་ནང་བྱུང་། འདི་ནས་ངོ་རྒོལ་གཅིག་ཕ་གི་ཤར་ཏུར་ཀི་སི་ཐན་ནང་བྱུང་། འདི་ནས་རྒྱ་ནག་གི་གྲོང་ཁྱེར་ཆེ་རི་ཆེ་ཚད་ལ་ཡང་ཀོང་ཏུང་རེད། ཁྲིན་ཏུའུ། ཤང་ཧའེ། པེ་ཅིང་། སི་ཨན། ནན་ཅིང་། རེད་བ། འོ་འདི་འདྲ་བྱས་གྲོང་ཁྱེར་མང་པོ་ཅིག་ནང་ཡང་ངོ་རྒོལ་བྱུང་བྱས། ངོ་རྒོལ་བྱེད་པའི་སྐབས་ལ་ཅིག་ད་ག་ཞིག་གི་ག་ལབ་དགོས་རེད། ཏོག་དབྱིབས་ན་ཚ་གི་རྩ་མེད་བཏང་ཡས་ཀྱི་དམ་དྲག་གཅིག་པོ་ཆེད་དུ་རེད་མི་འདུག་ཁོང་ཚོའི་གི་འབོད་སྒྲ་ཁོ་རང་རང་ནང་ལ་ཡ་ཨ་ནི་ཞི་ཅིན་ཕིང་དང་གུང་ཁྲན་ཏང་གི་གཞུང་ཁོ་རང་མགོ་རྟིང་སློག་ནས་འགྱུར་བ་བཏང་དགོས་ཡོད་ལབ་ཡ་འདི་རེད་ཤག་བྱས་ཙང་འདི་ལབ་དུས་ཁོང་ཚོའི་གི་ལངས་ཕྱོགས་ཟིན་ཡ་དང་ཨ་ནི་སྐད་འབོད་འདི་འབོད་སྒྲ་འདི་ཞེ་པོ་ཅིག་ཤུགས་ཆེན་པོ་རེད། སྲིད་གཞུང་མགོ་རྟིང་སློག་ཡ་གི་འདི་རེད། བྱས་ཙང་ད་འདི་འདྲའི་གི་དམིགས་ཡུལ་ཆེན་པོའི་ཨ་ནི་འབོད་སྒྲ་སྒྲོག་ཡ་དང་བསམ་བློ་འཁྱེར་ཡ་འདི་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཡིན་པ་གང་ཞིག་ལ། འདི་རྒྱ་ནག་གཞུང་གིས་ལས་སླ་བོ་ཅིག་རྩ་བ་ཉིད་ནས་བཞག་གི་མ་རེད། ཡང་ན་འདི་འདྲའི་ཅིག་ལངས་པའི་སྐབས་ལ་ཁོ་རང་ཚོའི་ཚོད་དཔག་ཅིག་ལ་ཡ་ཨ་ནི་འདི་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས་གཞུང་ཁོ་རང་མགོ་རྟིང་སློག་ཐུབ་ཡ་གི་དམིགས་ཡུལ་ཟིན་པ་ནང་བཞིན་ཨ་ནི་ཡོང་གི་རེད་བསམ་ཡོད་སྲིད་ཀྱི་རེད། ཡིན་ནའི་ད་ད་ལྟ་འདུག་སེ་བྱས་བལྟས་ཡོང་དུས་ཞེ་པོ་ཅིག་གི་འགྱུར་ལྡོག་ཆེན་པོ་ཕྱིན་བྱས་འགྱུར་བ་ཅིག་གི་ཕྱིན་ཡོད་མ་རེད། ད་འདིའི་ཐོག་ནས་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། རྒྱ་ནག་གཞུང་རང་ངོས་ནས་ དེ་འདྲའི་གི་ངོ་རྒོལ་བྱེད་ཀྱི་རེད་བསམ་ཡས་ཡོད་མ་རེད། ཡང་དེ་རྒྱ་ནག་གཞུང་གི་ངོས་ནས་ཚོད་དཔག་བྱེད་མ་འདི་གི་རེད། ངོ་རྒོལ་བྱེད་མཁན་དེ་ཚོས་ཨ་ནི་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཟིན་བྱས་ཨ་ནི་བློ་ཁོག་ཆེན་པོ་ཞེ་པོ་ཅིག་གི་ཅིག་གི་ལངས་ཕྱོགས་ཟིན་ཡ་དང་སྐད་འབོད་བྱེད་ཡ་འདི་ཁོ་ཚོས་ཀྱི་ཚོད་དཔག་ཏོག་ཙམ་ཅིག་མ་འགྲིག་པ་རེད་བསམ་གྱི་འདུག་འདི་ཡིན་པ་སོང་ཙང་ད་ལྟ་རང་ནས་ཕ་གི་ནང་ལོགས་ལ་ཡ་འདི་འགོ་ཁྲིད་སུས་བྱེད་ཀྱི་འདུག་སྐད་འབོད་བྱེད་མཁན་གཙོ་བོ་སུ་རེད་ཤག་ད་ལྟ་ནས་མི་ཟིན་ཡས་འགོ་བཙུགས་ཚར་རེད་བསམ་གྱི་ཡོད། ཨ་ནི་མི་འགའ་ཤས་ཟིན་པ་གི་གནས་ཚུལ་འདི་ད་ལྟ་ནས་ཐོན་ཡོང་གི་འདུག་བྱས་ཙང་འདི་གཞུང་དང་མི་མང་གཉིས་ཆ་གི་རྩིས་ཧ་ལོག་པ་འདྲ་བོ་ཅིག་རེད་བསམ་གྱི་འདུག་འདི་ཡིན་པ་སོང་ཙང་ད་མི་མང་ནང་ལོགས་ལ་ཡ་དམ་དྲག་དང་ཨ་ནི་ཤུགས་ཆེན་པོ་ཅིག་ཡོང་གི་རེད། ཡིན་པ་ཡིན་ནའི་དེ་གི་ཡང་མི་མང་ནང་ལོགས་ལ་སེམས་ཤུགས་འཕར་མ་ཅིག་དང་རེ་བ་གསར་བ་ཅིག་ཏན་ཏན་བསྐྲུན་ཡོད་རེད། ད་ལྟ་བར་དུ་མི་ཚང་མས་ཀྱི་སྲིད་གཞུང་མགོ་རྟིང་སློག་ཡ་ད་ཕར་བཞག་ས་གནས་ས་ཐོག་གི་ཨ་ནི་གཞུང་གི་ལས་བྱེད་གཅིག་ལ་ཡ་ངོ་རྒོལ་དང་ཅིག་བྱས་ཡོད་ནའི་ལམ་སང་བཙན་ཁྲིད་བྱས་བྱས་ཁྲིད་འགྲོ་གི་ཡོད་པ་གང་ཞིག་ལ་ད་ད་ལྟ་ཨ་ནི་གུང་ཁྲན་ཏང་གཞུང་སྐོར་ལ་འགྱུར་བ་བཏང་ཡས་ཀྱི་འབོད་སྒྲ་སྒྲོག་ཡ་དང་ངོ་རྒོལ་འདི་ཡས་པའི་མི་བརྒྱ་ཕྲག་འགའ་ཤས་མ་རེད་པ་དེ་ཁྲི་ཕྲག་མང་པོ་འགའ་ཤས་ལ་ཡ་འབུམ་ཕྲག་འགའ་ཤས་ཅིག་གིས་ངོ་རྒོལ་བྱས་པའི་གི་གནས་སྟངས་དེ་འདྲ་མཐོང་ཡོང་དུས་མི་མང་ལ་ཡ་ཨ་ནི་རེ་བ་ཅིག་ཏན་ཏན་བསྐྲུན་ཐུབ་ཡོད་རེད། རྒྱ་ནག་གཞུང་ཡིན་ནའི་ཚ་བེར་ཆགས་ཡ་གི་གོ་སྐབས་དེ་ཅིག་ག་ལབ་དགོས་རེད། དུས་ཚོད་ཅིག་ཏན་ཏན་བྱུང་བསྡད་ཡོད་རེད། ཨ་ནི་འཛམ་གླིང་རྒྱལ་ཁབ་གཞན་པའི་དེ་ཚོ་ཡིན་པ་ཡིན་ནའི་ད་ཕྱི་ལོགས་ནས་ཤུགས་ཅིག་བརྒྱབ་པ་ཡིན་ན་ནང་ལོགས་ལ་ཤུགས་ཐེབས་ས་འདུག་བ་བསམ་ཡ། འདི་ལ་ཡ་ས་བོན་ཅིག་ཏན་ཏན་འདུག་བསམ་ཡ། དེ་འདྲའི་གི་ཡང་བག་ཆགས་ཅིག་ཏན་ཏན་ལྷག་ཡོད་རེད་བསམ་གྱི་འདུག་ད་བོད་དང་ཤར་ཏུར་ཀི་སི་ཐན་ནང་ལོགས་ལ་བརྩིས་པ་ཡིན་ན། དེ་འདྲའི་གི་ངོ་རྒོལ་ཅིག་བྱུང་པ་ཡིན་ན་རང་བཞིན་གྱི་ལམ་སང་ཨ་ནི་དྲག་སྤྱོད་པ་རེད་ལབ་ཡ་དང་ཁ་བྲལ་བ་རེད་ལབ་ཡ་ཐོག་ནས་ཟིན་བྱས་པ་དེ་མི་ཚེ་སྐོར་ཚེ་བཙོན་བཏང་ཡ་གི་དེ་འདྲའི་ད་ལྟ་བར་དུ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་ཡ་དེ་འདྲའི་ཅིག་འབོད་སྒྲ་སྒྲོག་ཡོང་དུས་ཨ་ནི་རྒྱ་ནག་གཞུང་གིས་དེ་ལ་ཡ་ལྟ་ཕྱོགས་ག་འདྲ་བྱེད་ཀྱི་འདུག་དེ་ལ་ཅིག་གི་ཁྲིམས་ཀྱི་ཐོག་ནས་ག་ལབ་དགོས་རེད། ཁྲིམས་ག་འདྲ་ཅིག་བསྡམ་གྱི་འདུག་གས། ཨ་ནི་ཉེས་པ་ག་འདྲ་ཅིག་གཏང་གི་འདུག་གས། དེ་བོད་དང་ཤར་ཏུར་ཀི་སི་ཐན་སོག་པོ་ནང་སོག་གི་མིག་བལྟས་ཅིག་བསྡད་ཡོད་རེད་བསམ་གྱི་འདུག་འདི་གི་ཐོག་ནས་ཁོང་ཚོ་ག་རེ་མཐོང་གི་རེད་ཟེར་ན། དབྱེ་འབྱེད་ག་འདྲ་ཅིག་གི་ཐོག་ནས་བཙན་འཛུལ་བྱས་པའི་རྒྱལ་ཁབ་ཀྱི་ནང་ལ་ཨ་ནི་ཁྲིམས་ཆད་ག་འདྲ་བྱེད་ཀྱི་འདུག་རྒྱ་ནག་རང་ནང་ལོགས་ལ་ཡ་ཁྲིམས་ཆད་དེ་ག་འདྲ་བྱེད་ཀྱི་འདུག་འདི་དཔེ་མངོན་གསལ་དོད་པོ་མཐོང་གི་རེད། མཐོང་པ་འདི་རྒྱ་ནག་གཞུང་གིས་ཤེས་ཀྱི་རེད། བྱས་ཙང་འདི་ཚོ་ཕྲེང་ད་ཡང་མ་འོངས་ཕུགས་བསམ་ནས་མ་འོངས་པ་ལ་ཡང་ལྟ་དགོས་ཡ་གི་གནས་སྟངས་འདི་འདྲ་ཅིག་ཏན་ཏན་ཅིག་རེད་ཤག་བྱས་ཙང་འདིའི་ཁྱབ་ཆེན་པོ་ཅིག་ངོས་ནས་བལྟས་པ་ཡིན་ན་ང་རའི་ད་ལྟ་བསམ་ཚུལ་ཅིག་འདི། འོ་ད་འདི་དྲི་བ་གཉིས་པ་འདི་ད་ད་ལྟ་དྲི་བ་དང་པོ་འདི་ལ་ཡང་ཐད་ཀར་འབྲེལ་བ་ཡོད་པ་གང་ཞིག་ལ་བོད་པའི་འཐབ་རྩོད་དང་འབྲེལ་བ་ཡོད་དེ་ངས་འདི་འདྲ་ཅིག་རེད་འདུག་བ། ང་ཚོ་ད་ལྟ་ད་བོད་པའི་འཐབ་རྩོད་ངོས་ནས་ད་དཔེར་ན་